བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་8་པའི་ཚེས་པ་7་དང་ཕྱི་ལོ་2013་ཟླ་བ་9་པའི་ཚེས་11་གཟའ་ཕུར་བུའི་གསར་འགྱུར་གྱི་ལས་རིམ་བསྟན་འཛིན་འཆི་མེད་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ནི་ཡའི་སྲིད་འཛིན་ལྕམ་སྐུ་ཌཱ་ལི་ཡ་གིར་བའོ་ཤི་ཀའི་ཏེ་མཆོག་དང་མཇལ་འཕྲད་མཛད་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨོ་སི་ཀྲེ་ལི་ཡའི་འདེམས་ཐོན་སྲིད་བློན་གསར་པར་འཚམས་འདྲི་གནང་བ། བོད་ཁམས་འབྲི་རུ་ཁུལ་དུ་བོད་མི་རྒན་གྲས་ཤིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་ཉེན་རྟོག་མི་སྣས་འཛིན་བཟུང་བྱས་པ། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་གྱི་བོད་མི་ཆབ་སྲིད་བཙོན་པ་ཞིག་གློད་བཀྲོལ་བཏང་ཀྱང་གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པའི་སྐོར། དེ་བཞིན་ཡོ་གའམ་དབུགས་སྦྱོང་ལུས་རྩལ་ཐོག་ནས་ནད་གཞི་གསོ་བཅོས་ཡག་པོ་བྱེད་ཐུབ་ཀྱི་ཡོད་པའི་སྐོར་བཅས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ནི་ཡའི་སྲིད་འཛིན་ལྕམ་སྐུ་ཌཱ་ལི་ཡ་གིར་བའོ་ཤི་ཀའི་ཏེ་མཆོག་དང་མཇལ་འཕྲད་མཛད་འདུག་སྲིད་འཛིན་ཁོང་ནི་ལོ་འདིའི་ཟླ་བ་7་པ་ནས་ཟླ་བ་6་རེ་རེས་མོས་ཀྱིས་ཡོ་རོབ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐུགས་འགན་ཡང་བཞེས་བཞིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཡོ་རོབ་བྱང་ཕྱོགས་སུ་འཁེལ་བའི་ལི་ཐུ་ནི་ཡའི་ནང་ཁ་སང་ཕྱི་ཚེས་11་ཉིན་ཞབས་སོར་འཁོད་ཡོད་པ་རེད། དེ་སྔོན་ལ་༸གོང་ས་མཆོག་ཡུལ་དེའི་ཁྱིམ་མཚེས་རྒྱལ་ཁབ་ལ་ཊི་ཝི་ཡའི་ནང་ཉིན་གཉིས་རིང་མང་ཚོགས་ལ་བྱམས་བརྩེའི་སྐོར་ལམ་སྟོན་དང་བཀའ་སློབ། གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད། དེ་བཞིན་གསར་འགྱུར་ལས་ཁང་ཁག་ཅིག་གི་བཀའ་འདྲིར་བཀའ་ལན་བཅས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། ཁུལ་དེར་ཉིན་གཉིས་ཀྱི་མཛད་འཕྲིན་གྲུབ་ནས་ཁ་སང་ལི་ཐུ་ནི་ཡའི་རྒྱལ་ས་ཝིལ་ནི་ཡས་ནང་ཞབས་སོར་འཁོད་ནས་དེ་ཉིན་རང་དབུ་ཁྲིད་རྣམ་པ་གཉིས་ཀྱི་དབར་མཇལ་འཕྲད་མཛད་གནང་འདུག། I'm very happy that you came first time in Lithuania, and I see you healthy, so I'm very happy. And of course, you have 3 days practically in Lithuania, Great. and Great, great. I hope that you will enjoy meetings with people because people love you. And I think that for me it's an honor to be able to meet you. Thank you. Thank you. Okay. Baltic States, I had opportunity come and express greetings or congratulations. Yes, I know. New, in a way, young nation, isn't it? I'm very much impressed. Small country, but people. The first president, Landsbergis. Yes, oh, yes. Actually, you see, he showed me in the presidential palace, you see, some sandbag. Ah, yeah, this was very beginning. Oh, he told. We still are very determined for our independence. We're fighting for it, we're protecting it, and all people are united behind it. སྲིད་འཛིན་ཁོང་གིས་༸གོང་ས་མཆོག་ཡུལ་འདིར་ཆིབས་བསྒྱུར་ཐེངས་གསུམ་པ་བཀའ་དྲིན་བསྩལ་པ་མ་ཚད། དངོས་སུ་མཇལ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་བ་དང་། མང་ཚོགས་ནས་ཀྱང་༸གོང་ས་མཆོག་ལ་དགའ་མོས་ཤུགས་ཆེ་ཞུ་གི་ཡོད་པ་བཞིན། ས་ཁུལ་དེར་མཛད་འཕྲིན་གང་ལེགས་འབྱུང་རྒྱུའི་རེ་བ་ཡོད་ཅེས་ཞུས་གནང་འདུག། ༸གོང་ས་མཆོག་གིས་ཀྱང་སྦལ་ཏིག་རྒྱལ་ཁབ་ཁོངས་ཀྱི་ཡུལ་དེར་ཆིབས་བསྒྱུར་མཛད་རྒྱུ་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་དང་ཆབས་ཅིག་ལི་ཐུ་ནི་ཡའི་ཡུལ་དེ་རྒྱལ་ཁབ་གསར་གྲས་ཤིག་དང་སྤྱིར་ལུང་པ་ཆུང་ཆུང་ཡིན་ནའང་སོ་སོའི་རང་དབང་ཆེད་སྙིང་སྟོབས་ཆེན་པོས་འབད་བརྩོན་བྱས་པའི་ལོ་རྒྱུས་དེ་དག་མཐོང་སྐབས་ངོ་མཚར་སྐྱེ་སྣང་མཛད་ཡོད་ཅེས་ཕེབས་འདུག། ཡུལ་དེ་ནི་སྔ་མ་དམར་ཤོག་གི་དབང་སྒྱུར་འོག་དཀའ་སྡུག་ཧ་ཅང་མྱངས་བ་ཞིག་ཡིན་པ་རེད། ད་རིང་ཡུལ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོའི་རིང་མཇལ་འཕྲད་སོགས་མཛད་འཕྲིན་ཁག་ཅིག་དང་། དེ་ནི་རྒྱལ་ས་ཝིལ་ནེས་ཀྱི་གྲོང་ཁྱེར་ཚོགས་ཁང་ཆེན་མོའི་ནང་དེང་གི་དུས་སུ་སྤྱི་ཚོགས་དང་སྣོད་བཅུད་བཟང་སྤྱོད་བཅས་ཀྱི་ཐོག་ལ་གདོང་ལེན་བྱ་ཕྱོགས་སྐོར་གྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུའི་མཛད་འཆར་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨོ་སི་ཀྲི་ལི་ཡ་འདེམས་ཐོན་སྲིད་བློན་གསར་པ་སྐུ་ཞབས་ཀྲོ་ནི་ཨེ་བོད་མཆོག་ལ་འཚམས་འདྲི་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཉེ་ལམ་གཟའ་ཉི་མའི་ཉིན་སྲིད་བློན་གསར་པ་ཁོང་ལ་འཚམས་འདྲི་མཛད་ཡོད་པ་རེད། ད་རེས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གི་མཚན་ཐོག་ནས་ཨོ་སི་ཀྲི་ལི་ཡའི་སྲིད་བློན་གསར་པར་ཕུལ་བའི་འཚམས་འདྲིའི་ནང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྲིད་བློན་ཨེ་བོད་མཆོག་ལ་འཚམས་འདྲི་དང་སྦྲགས་ཐུགས་འགན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་པ་དང་། དུས་ཡུན་རིང་པོ་ནས་ལུས་པའི་བོད་དོན་དཀའ་ངལ་དེ་སེལ་ཐབས་ཡོང་རྒྱུར་སྲིད་བློན་མཆོག་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག། ཉེ་ལམ་ཕྱི་ཚེས་7་ཉིན་འོས་བསྡུ་ཆེན་མོའི་རྒྱལ་ཁ་ཐོབ་པའི་གུ་ཡངས་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཀྲོ་ནི་ཨེ་བོད་མཆོག་གིས་རྒྱལ་ཡོངས་སྲིད་བློན་གྱི་འོས་བསྡུ་ཆེན་མོ་འགོ་མ་ཚུགས་གོང་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཁང་ནས་བཅར་འདྲི་ཞུས་སྐབས་ཁོང་གིས་བོད་དོན་རྒྱབ་སྐྱོར་ཞུ་རྒྱུའི་རྣམ་པ་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཁམས་ནག་ཆུ་འབྲི་རུ་རྫོང་ཁོངས་ཚ་ཆུ་ཁུལ་དུ་བོད་མི་ད་ཡང་ཟེར་བ་ཞིག་ལ་ཉེས་རྡུང་ཚད་མེད་བཏང་ཞིང་འཛིན་བཟུང་བྱས་ཡོད་འདུག། ད་ཡང་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་3་གྱི་ཉིན་བོད་ཁམས་འབྲི་རུ་རྫོང་ཁུལ་དུ་སྲིད་གཞུང་གི་གོ་སྒྲིག་འོག་ཆབ་སྲིད་དྲིལ་བསྒྲགས་བྱེད་མཁན་གྱི་མི་སྣ་དང་ཟློས་གར་འཁྲབ་སྟོན་པ་རུ་ཁག་ཅིག་གྲོང་ཚོ་ཁག་ལ་སླེབས་ནས་ཆབ་སྲིད་དང་ཁྲིམས་ལུགས་དྲིལ་བསྒྲགས་བྱེད་སྐབས་ཕྱག་ལ་མཇལ་དར་བསྣམས་ནས་བོད་རང་དབང་རང་བཙན་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག། རྒྱ་མི་བོད་ནས་འགྲོ་དགོས་ཞེས་སྐད་འབོད་གནང་འདུག། དེ་ཉིན་དགོང་མོར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣ་ཁག་ཅིག་ཁོང་གི་ཁྱིམ་དུ་འབྱོར་ནས་ཁོ་པའི་མགོར་རས་ནག་པོ་ཞིག་གཡོགས་ནས་ཉེས་རྡུང་ཚད་མེད་བཏང་ཞིང་བཙན་ཁྲིད་བྱས་ཡོད་འདུག། ཁ་སང་ཕྱི་ཚེས་9་ཉིན་ནག་ཆུ་འབྲི་རུ་རྫོང་མི་དམངས་སྨན་ཁང་དུ་ཁོང་ཤི་རྨས་རུས་རྨས་ཀྱི་གནས་སྟངས་འོག་སྨན་བཅོས་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་ཀྱང་། དེ་ནས་བཟུང་ཁོང་ད་ཆ་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པ་ཆགས་འདུག། རང་ལོ་68་ཡིན་པའི་ད་ཡང་ལགས་ནི་བོད་ཁམས་ནག་ཆུ་འབྲི་རུ་རྫོང་ཁོངས་ཚ་ཆུ་རི་མདོ་གྲོང་ཚོ་ནས་ཡིན་འདུག། སྤྱིར་བཏང་དེང་སྐབས་ནག་ཆུ་ཁུལ་གྱི་ས་གནས་ཁག་མང་པོ་ཞིག་ལ་སྲིད་གཞུང་གི་ལས་དོན་ཚོགས་ཆུང་མང་པོ་ཞིག་སླེབས་ནས་ལས་འགུལ་སྣ་ཚོགས་སྤེལ་བཞིན་པ་དང་། ས་གནས་དེ་ཚོར་ལས་བྱེད་མི་སྣ་1000་ལྷག་སྤར་ནས་ཁུལ་དེའི་མི་ཚང་གསུམ་རེར་ལས་བྱེད་རེ་ལྟ་རྟོག་ཆེད་བཞག་པ་སོགས་ས་གནས་བོད་རིགས་རྣམས་ཧ་ཅང་དམ་དྲག་གི་འོག་གནས་བཞིན་པའི་གནས་ཚུལ་ཡང་བརྒྱུད་ལམ་ཁག་ནས་ཐོན་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་གྱི་བོད་མི་ཆབ་སྲིད་བཙོན་པ་ཞིག་གློད་གྲོལ་བཏང་འདུག་ཀྱང་། གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པ་རེད་འདུག། བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། ཕྱི་ལོ་2011་ལོར་བོད་ཁམས་དཀར་མཛེས་རྫོང་ཐོག་ཏུ་བོད་མི་བསོད་ནམས་ཆོས་རྒྱལ་དང་ཁོང་གི་གྲོགས་པོ་ཞིག་གིས་བོད་དོན་ཞི་བའི་ངོ་རྒོལ་སྐད་འབོད་བྱས་འབྲས་སུ། དཀར་མཛེས་མི་དམངས་ཁྲིམས་ཁང་ནས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་ཀྱང་། ཁ་སང་ཕྱི་ཚེས་7་གྱི་ཉིན་བསོད་ནམས་ཆོས་རྒྱལ་ལགས་བཙོན་འཇུག་གི་དུས་ཡུན་མ་རྫོགས་གོང་ནས་གློད་གྲོལ་བཏང་འདུག། འོན་ཀྱང་ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་པའི་གནས་ཚུལ་ཡང་ཐོན་འདུག། རང་ལོ་21་ལ་སོན་པའི་བསོད་ནམས་ཆོས་རྒྱལ་ལགས་ནི་དཀར་མཛེས་རྫོང་ལྷོ་ཁ་ཤང་ཁ་དཀར་གྲོང་ཚོ་ནས་ཡིན་པ་དང་། ཕ་མིང་ལ་རྟ་མགྲིན་དབང་རྒྱལ་དང་མ་མིང་ལ་ལྷ་དགའ་ཞུ་གི་འདུག། དེང་སྐབས་བྲེལ་ཟིང་ཆེ་བའི་སྤྱི་ཚོགས་ཁྲོད་དུ་ལུས་རྩལ་ཆེད་དུ་དུས་ཚོད་དམིགས་བསལ་གཏོང་ཐུབ་ཀྱི་མེད་དུས། ཡོ་གའམ་དབུགས་སྦྱོང་ལུས་རྩལ་དུས་ཡུན་ཐུང་ཐུང་ཞིག་གི་རིང་ལུས་རྩལ་རྩེ་ཐུབ་ན། ལུས་སེམས་གཉིས་ཀར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པའི་སྐོར་སམ་བྷོ་ཊའི་སྤྱི་ཁྱབ་ཡིག་ཚང་གི་ལས་བྱེད་ཕྱུག་ཚང་ཆོས་དར་ལགས་ཀྱིས་ངོ་སྤྲོད་གནང་བའི་ལས་རིམ་ཞིག་གཟིགས་རོགས་གནང་། དེང་སྐབས་འཕྲུལ་ཆས་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་སྐབས་འདིར། ཀམ་པུ་ཊར་ལ་སོགས་པའི་འཕྲུལ་ཆས་མདུན་དུ་ཆུ་ཚོད་མང་པོའི་རིང་གཟུགས་པོར་འགུལ་སྐྱོད་དེ་ཙམ་མེད་པར་སྡོད་དགོས་པའི་ལས་ཀ་མང་པོ་ཞིག་ཡོང་གི་ཡོད། ཕྱོགས་གཅིག་ནས་བསམ་བློ་བཏང་ན་འཕྲུལ་རིག་བརྒྱུད་ནས་ལས་དོན་བྱེད་རྒྱུ་དེ་ལས་སླ་བོ་དང་སྟབས་བདེ་པོ་ཞིག་ཡོད་ཀྱང་། དོན་དངོས་ཐོག་ནས་ལས་ཀ་འདིའི་རིགས་ང་ཚོའི་འཚོ་བའི་ཁྲོད་དུ་རྒྱུན་བསྲིངས་ནས་བྱེད་དགོས་པ་ཞིག་ཡིན་ན། ལས་རིགས་འདི་བརྒྱུད་ནས་རང་ཉིད་ཀྱི་ལུས་པོར་མངོན་གསལ་མེད་པའི་ཐོག་ནས་ནད་གཞི་མང་པོ་ཞིག་ཡོང་གི་ཡོད། དཔེར་ན་སྟོད་ན་ཟུག་གཏོང་བ་དང་། ཁྲག་གི་འཁོར་རྒྱུག་ཡག་པོ་མེད་པ། སྲོག་རླུང་འཕར་བ། དཔུང་ལག་གི་ནད་གཞི། རྒྱབ་ན་བ་ལྟ་བུ་ཡིན། ལས་ཁུངས་ཁག་གི་ནང་ཕྱག་ལས་གནང་མཁན་ཞིག་ཡིན་ན་ནད་གཞི་འདིའི་རིགས་ནི་འཆར་ཅན་ལྟ་བུ་ཞིག་ཡོང་གི་ཡོད། ཡོ་གའམ་བོད་སྐད་ནང་དབུགས་སྦྱོང་ལུས་རྩལ་གྱིས་ནད་གཞི་འདི་ཚོའི་རིགས་ལ་ཁྱོན་ཡོངས་ནས་གསོ་བཅོས་ཡག་པོ་ཞིག་བྱེད་ཐུབ་ཀྱི་ཡོད་པ་བརྗོད་ཀྱི་ཡོད་པ་མ་ཚད། དེང་རབས་སྨན་གྱིས་བཅོས་མ་ཐུབ་པའི་ན་ཚ་མང་པོ་ཞིག་ཀྱང་ཡོ་གས་དྲག་སྐྱེད་བྱུང་བ་ཡང་ཡོད་པ་རེད། དེ་དངོས་གནས་ཁོ་རང་ད་སོ་སོའི་ཅིག་ད་2006་ནས་བྱས་ནས་ད་དངོས་སུ་ལག་ལེན་བསྟར་ནས་བྱས་ནས་ད་ལྟ་བར་ཉམས་མྱོང་ཞུས་པ་ཡིན་ན་ཅིག་དབུགས་སྦྱོང་འདི་གས་དེ་ཞོགས་ཀས་ཅིག་ད་གང་ལྟར་སྐར་མ་5་ཙམ་5་ཙམ་རྒྱུན་མཐུད་ནས་གནང་པ་ཡིན་ན་ཨ་ནི་ཉི་མ་25་ཅིག་སྐུ་གཟུགས་ཐང་ཆད་ན་དེ་རྩ་བ་ཉིད་ནས་མེད། ཅིག་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ད་སྐུ་གཟུགས་དེ་ཚོ་ཡང་སི་སི། ཨ་ནི་ཅིག་གི་འདི་ཏན་ཏན་སྲི་ཞུ་ལས་བྱེད་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་རེད་བསམ་གི་འདུག་ད་གང་ལྟར་སྣ་ཁ་གཉིས་དེ་ཨ་ནུ་ལོམ་བི་ལོམ་དང་ཀ་པཱལ་བྷ་ཏི་དེ་ཡིན། དེ་སོ་སོའི་ཉམས་མྱོང་ཐོག་ནས་ཞུས་པ་ཡིན། ད་གང་ལྟར་འདི་དཔེ་ཅིག་སྐུ་གཟུགས་ཅིག་ཐང་ཆད་སྣང་དང་དེ་འདྲ་རྩ་བ་ཉིད་ནས་སླེབས་མ་སོང་། དེ་གནང་ཐུབ་ན་ཡག་པོ་ཡོད་རེད་བསམ། ད་ལྟ་སྲི་ཞུ་ལས་བྱེད་རྣམ་པ་ཚོ་ལ་ད་གང་ལྟར་དབུགས་སྦྱོང་སྣ་ཁ་གཉིས་ཅིག་གང་ལྟར་སྐར་མ་5་ཙམ་རྒྱུན་མཐུད་གནང་ཞུ་ཡས་དེ་དང་པོ་དེ་ཀ་པཱལ་བྷ་ཏི་དེ། ཀ་པཱལ་བྷ་ཏི་དེ་ལ་ཡ་སྦྱང་བརྡར་སྤྱན་བཙུམ། ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཕྱེད་རྡོ་རྗེ་སྐྱིལ་ཀྲུང་ལ་ཡ་བཞུགས་བྱས་གང་ལྟར་སོ་དྲོད་མར་དབུགས་མར་འབྱིན་པ་དང་རེད་བ། ཨ་ནི་སོ་དྲོད་དུས་གཅིག་ཏུ་ཡར་བསྐུམ་ཡ། འདི་སྐར་མ་5་བྱས། འདིའི་གཞུག་ལ་ཡ་ཨ་ནུ་ལོམ་བི་ལོམ་གཏོང་ལེན་གྱི་རླུང་སྦྱོང་། གཏོང་ལེན་གྱི་རླུང་སྦྱོང་དེ་ཤངས་གཡས་པ་དེ་བཀག་བྱས་ཤངས་གཡས་པ་གཡོན་མ་ནས་ཨ་ནི་དབུགས་ཡར་རྔུབ་ནས། སེ་ཀན་2་དང་ཕྱེད་ཀ་ཙམ་ཡར་རྔུབ། ཨ་ནི་ཤངས་གཡོན་མ་དེ་བཀག་ཤངས་གཡས་པ་ནས་མར། མར་འབྱིན། འབྱིན་ས་ད་ག་རང་འཇགས་ནས་ཡར། གཡས་པ་བཀག་བྱས་གཡོན་མ་ནས་མར། རང་འཇགས་གཡོན་མ་ནས། གཡོན་མར་བཀག་བྱས་གཡས་པ་ནས་མར། དུས་སྐར་མ་5་གནང་ཐུབ་པ་ཡིན་ན་ཏན་ཏན་གྱི་དེ་སྐུ་གཟུགས་ཀྱི་གང་ལྟར་ཅིག་ནད་གཞི་སྔོན་འགོག་དང་ཨ་ནི་ཅིག་ནད་གཞི་ཡོད་པ་ཡིན་ན་བཅོས་ཐུབ་པ་དེའི་ཁེ་ཕན་ཡོད་རེད། དེ་དཔེ་དེ་ད་དེ་གཉིས་གཉིས་དེ་གཙོ་བོ་དེ་རེད། ད་གཞན་པ་དབུགས་སྦྱོང་མང་པོ་ཡོད་རེད། དེ་མ་གནང་ན་འགལ་ཡོད་མ་རེད། ད་དེ་གཉིས་གཉིས་དེ་རྒྱུན་ཆད་མ་བཅུག་པ་བྱས་ནས་དུས་ཚོད་ག་འདྲ་ཡིན་ནའི་བཏོན་གནང་བྱས་སྐར་མ་5་5་དེ་སྔ་དགོང་གཉིས་ཀ་གནང་ཐུབ་ན་ཡག་པོ་རེད། ལྷག་པར་དུ་ལས་ཁུངས་ཁག་གི་ནང་ཕྱག་ལས་གནང་མཁན་ཚོར་ཡོ་ག་འདི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་སྟབས། རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ། སྲི་ཞུ་བ་བསྟན་འཛིན་ཚེ་དབྱངས་ལགས་ཀྱིས་མ་སྐུལ་དང་བླངས་ཐོག་ནས་ལས་བྱེད་ཚོའི་བདེ་ཐང་ལ་དམིགས་ནས་ཡོ་གའི་སློབ་ཁྲིད་འཛིན་གྲྭ་ཞིག་གོ་སྒྲིག་གནང་འདུག། ཡོ་ག་འདི་ལས་བྱེད་ཡིན་ནའི་རེད། མི་སུ་འདྲ་ཅིག་ལ་ཡིན་ནའི་གལ་ཆེན་པོ་རེད་ཅེས་རེད། ད་ཡིན་ནའི་ད་ང་ཚོ་ལས་བྱེད་ལབ་ན་ཞོགས་ཀས་9་པ་ནས་6་པ་འདི་ལས་ཁུངས་ནང་ཅིག་གི་ཞབས་བཀྱག་ལ་རྐུབ་བཙུགས་ནས་བཞུགས་བཞུགས་དུས་ཅིག་གི་གཟུགས་པོ་ལ་ཞི་བ་ཅིག་འགུལ་སྐྱོད་ཐེབས་མེད་པ་འདྲ་ཅིག་དང་། དེ་འདྲའི་དེ་ཡང་ཏོག་ཙམ་ཅིག་ཞོགས་ཀས་དགོང་དག་སྔ་དགོང་ལ་དེ་ཅིག་གཟུགས་པོ་ལ་ལུས་རྩལ་འདྲ་ཅིག་ཡོད་ན་ཨ་ནི་ཕན་པོ་ཅིག་ཡོད་དང་། དེ་ནང་བཞིན་ཡོ་ག་གལ་སྲིད་སྔ་པོ་རྩེས་པ་ཡིན་ན་ང་ཚོ་སེམས་པ་ཅིག་བློ་རྩེ་གཅིག་ཏུ་བཞག་ཡ་ལ་ཕན་པོ་ཡོད་དུས་ཨ་ནི་ཡང་ལས་ཀ་བྱེད་པའི་སྐབས་ལ་དོ་སྣང་ཀོན་སེན་ཊྲེ་ཤན་ནི་ག་ར་ཨིན་ཇི་ནང་ལ་དེ་ཚོ་ཡག་རུ་འགྲོ་ཡ་དང་དེ་ཚོ་ཤུགས་ཆེ་རུ་འགྲོ་ཡ། དེ་ཡིན་དུས་ལས་ཀ་ཡང་ལས་ཀ་ལ་ཡིན་ཅིག་གི་ཅིག་བྱས་ན་དེ་ཁ་ལོ་ལས་ཀ་ཡི་ཚགས་ཚུད་པ་དང་ཡག་ག་ཡོང་ཡ་ཅིག་ཡང་ཕན་ཐོགས་ཡོང་གི་རེད་བསམ་གི། དེ་འདྲ་ཅིག། ག་ལེ་ག་ལེ། སྤྱིར་བཏང་ལས་བྱེད་རྣམས་ལས་ཁུངས་སུ་ཕེབས་སྐབས་ལུས་སེམས་གཉིས་ཀ་ཁམས་དྭངས་མ་ཞིག་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། དེར་བརྟེན། གལ་སྲིད་ཁྱེད་ཀྱིས་ཉིན་ལྟར་དུས་ཡུན་སྐར་མ་20་ཙམ་ཉམས་ལེན་གནང་ཐུབ་ན་འདིས་ཁྱེད་ལ་སྤྲོ་སྣང་དང་བདེ་ཐང་གཉིས་དུས་མཉམ་དུ་ཡོང་རྒྱུ་རེད། ད་ཕྱག་གཉིས་ཀ་དེ། 90 ཌིག་རི། རང་འཇགས་ཡག་ཡིན་ད། སྐོར་ར་བྱེད་པོ་རྒྱག་གི་རེད། གྲུ་མོ་ནང་ལོགས་བཅུག་ཡོད་ད། གྲུ་མོ་གཡས་པ་དེ་ནང་ལོགས་བཅུག་ཡོད། ཡང་ལས་ཁུངས་ནང་ཕྱག་ལས་གནང་བཞིན་པའི་སྐབས་སུ་ཡང་གཤམ་གྱི་ལུས་རྩལ་འདི་རིགས་གནང་ཐུབ་པ་ཡིན་ན་རྩ་བཤང་རྒྱུ་དང་ལུས་བདེ་པོ་ཡོང་བར་ཡང་ཕན་ཐོགས་ཡོང་རྒྱུ་རེད་འདུག། ད་འདི་ལུས་དཔེར་ན་ད་ཅིག་ཞབས་བརྐྱང་འདི་འདྲའི་གད་མོ་གོ་བྱས་ཞབས་བཀྱག་སྒང་ལ་བཞུགས་བྱས་ཨ་ནི་སོ་སོ་ཅིག་འདི་འདྲའི་འདི་གནང་ཡ་དཔེར་ན་འདི་འདྲའི་ལུས་སྦྱོང་ཡང་བ་ཟེར་གི་རེད། ད་འདི་ལུས་སྦྱོང་ཡང་བ་འདི་འདྲའི་དེ་འདྲའི་གནང་། ད་ག་ནང་བཞིན་འདི་འདྲའི་ཁོ་ཞབས་བཀྱག་སྒང་ལ་བཞུགས་པ་རེད། དེ་ནས་པ་ར་པ་ར་འདི་འདྲའི་དེ་ཚོ་ཚང་མ་སྐུ་གཟུགས་ལ་ངལ་གསོ་ཐེབས་ཡ་ལ་ཡ་ཞེ་པོ་ཕན་གི་རེད། འདི་འདྲའི་གནང་བྱས་ཨ་ནི་འདུག་བྱས་ནས་དབུགས་ཡར་རྔུབ་ཏོག་ཙམ་བཀག་བྱས་འདུག། ཡང་དབུགས་འབྱིན། ཡང་རང་འཇགས་ཡར་རྔུབ། དེ་འདྲ་བྱས་ནས་ཡང་ཕྱག་རྒྱབ་ལོགས་ལ་བཞག་བྱས་འདུག། དེ་འདྲ་བྱས་ད་ག་ནང་བཞིན་གྱི་དཔྲལ་བ་ནས་མར། དེ་འདྲ་བྱས་ད་ག་ནང་བཞིན་འདུག། ཞབས་བཀྱག་སྒང་བཞུགས་དེ་ཡིན་ནའི་འདུག་སྐོར་ར་སྐྱོན་བྱས། དེ་གས་དེ་གནང་ཐུབ་པ་ཡིན་ན་གཟུགས་པོ་དཔེ་ཅིག་གི་ལྷོད་ལྷོད་རུ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ཞོར་ལ་ཡང་དེ་འདྲའི་རྣམ་ཤེས་ཅིག་ད་ཅིག་སྐུ་གཟུགས་ཅིག་ངལ་དཀའ་ངལ་རེ་ཡོད་ན་ཡང་དེ་འདྲའི་ལྗགས་ནས་ཚུར་རླུང་གྲང་མོ་རྔུབ། ཤངས་ནས་མར། འོ་དེ་འདྲའི་གནང་ཐུབ་པ་ཡིན་ན་ཏན་ཏན་ངལ་གསོ་ཡག་པོ་ཐེབས་རེད། འོ་འདི་ཞུ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་8པའི་ཚེས་8དང་སྤྱི་ཟླ་9པའི་ཚེས་13རེས་གཟའ་པ་སངས་རིམ་གྲོ་ཟླ་སྐར་སྣྲོན་འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བའི་རླུང་རྟའི་དར་ལྕོག་འཛུགས་པ་དང་ལྷ་ཁང་དང་རྟེན་གསར་བཞེངས་རབ་ཏུ་བྱུང་བ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། དེ་བཞིན་དུ་རྒྱུ་ནོར་ཆུ་ར་གཏོང་བ། ཚོང་ཁང་དང་ཟ་ཁང་སོགས་འགོ་འཛུགས་བྱ་བ་སོགས་ལས་དང་བྱ་བ་ཕལ་ཆེ་བ་བཟང་བ་ཡིན། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་བཟང་བ་མ་ཟད། དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཡིན་ན་ཡང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡང་དེའི་ཉིན་ཕུང་པོ་དུར་ཁྲོད་མ་སྡོད་ཀ་མེད་ཐུག་གི་ཡོད་ན། དུར་གྱི་གནམ་སྒོའི་ཟློག་ཐབས་ཀྱི་གཏོར་བཅོས་སུ་པགས་ཀྱི་སྤྱང་ཀིའི་མགོ་བོ་ཞིག་བཟོས་ནས་གནམ་ལ་འཕྱར་བ་དང་། དེ་བཞིན་དུ་ཕག་པའི་མགོ་བོ་བཟོས་ནས་ས་ལ་སྦས་པ་དང་། གནང་སྐྱེས་ཀྱི་གཟུངས་གང་མང་བཏོན་པ་ཡིན་ན་ཕུང་པོ་དུར་ཁྲོད་གཏོང་རྒྱུའི་ཉེས་པ་ཐུབ་ཀྱི་ཡོད། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་སྲིད་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་བྱ་ཚང་ནང་ཆུ་བཙོ་བའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ་གནང་།